ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་ཤག་ཡིན། ཨ་ནི་དེ་རིང་ང་ཚོ་ཁ་སང་གི་བློ་རིག་གི་འཕྲོ་དེ་ནས་མར་ཨ་ནི་ཞུ་ཡ་ཡིན། ད་ཁ་སང་ང་ཚོ་བློ་རིག་དེ་ལ་ཡ། བློ་རིག་དེ་ལ་ཡ་ཨ་ནི་བློ་རིག་བདུན་དུ་དབྱེ་ཚུལ་བྱས། དེ་ནས་བློ་རིག་དེ་ལ་ཡ་གསུམ་དུ་དབྱེ་ཚུལ་བྱས། དེ་ནས་གཉིས་སུ་དབྱེ་ཚུལ། འོ་དེ་གའི་དེ་ང་ཚོ་ཁ་སང་ངོ་སྤྲོད་འདྲ་བོ་ཅིག་ཞུས་པ་ཡིན། ད་བློ་རིག་བདུན་དུ་དབྱེ་སྟངས་དེ་ག་རེ། བློ་རིག་བདུན་དེ་ག་རེ། མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པ། ཐེ་ཚོམ། ལོག་ཤེས། འདི་བྱས། གསུམ་དུ་དབྱེ་ཚུལ་དེ་ལ། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ། རང་མཚན་གཟུང་ཡུལ་དུ་བྱེད་པའི་རྟོག་མེད་མ་འཁྲུལ་བའི་ཤེས་པ། མེད་པ་གསལ་སྣང་ཅན་གཟུང་ཡུལ་དུ་བྱེད་པའི་རྟོག་མེད་འཁྲུལ་ཤེས་ཟེར། འོ་འདི་གསུམ་འདི་བྱས། ད་བློ་རིག་འདི་ལ་ཡ་གཉིས་སུ་དབྱེ་སྟངས་འདི་ལ་དབང་ཤེས་དང་ཡིད་ཤེས་གཉིས་བྱས། རྟོག་པ་དང་རྟོག་མེད་བྱས། ཚད་མ་དང་ཚད་མིན་གྱི་ཤེས་པ་བྱས། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་བྱས། སེལ་འཇུག་དང་སྒྲུབ་འཇུག་བྱས། སེམས་དང་སེམས་བྱུང་བྱས་འདུག་སེ་དབྱེ་བ་ཕྱེ་བ། ད་དེ་རིང་ང་ཚོ་གཉིས་སུ་དབྱེ་བ་ནས་མར་ཞུ་ཡ་ཡིན། གཉིས་སུ་དབྱེ་བ་གི་ནང་ལ་ད་དབང་ཤེས་དང་ཡིད་ཤེས། ད་ངས་ཀྱི་ད་ལྟ་དེ་ནས་མར་བརྗོད་གཞི་སོགས་སྒྲུག་ཡ་དེ་ལས་སླ་བ་ནས་ཚུར་སྒྲུག་གི་སྒྲུག་གི་སྒྲུག་གི་བྱས་ནས་མར་ཞུས་བཞག་ན་ཨ་ནི་སྟབས་བདེ་བ་ཡོང་ས་རེད་བསམ་སོང་། ད་དེ་རིང་ང་ཚོ་དང་པོ་དབང་ཤེས་དང་ཡིད་ཤེས་ཟེར་དེ་སྐོར་ལ་ཞུ་ཡ་བྱས། ད་དབང་ཤེས་དང་ཡིད་ཤེས། ད་ང་རང་ཚོ་ནམ་རྒྱུན་ཧ་གོ་དེ་མིག་ཤེས། རྣ་ཤེས། སྣ་ཤེས། ད་ནི་ལྕེ་ཤེས། ལུས་ཤེས། ད་ནང་བཞིན་ཡིད་ཤེས་ཟེར། ང་རང་ཚོ་ནམ་རྒྱུན་ཤེས་པ་འདི་ལ་དབྱེ་བ་ཕྱེ་སྟངས་གཅིག་དྲུག་འདྲ་བོ་ཅིག་དབྱེ་བ་ཕྱེ་སྟངས་འདུག་སེ་ཕྱེ་གི་ཡོད་རེད་བ། ད་འདིའི་ནང་ནས་ད་འདི་ལྔ་དེར་ད་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས། འདི་ལྔ་འདི་ག་རེ་ལབ་ན་དབང་ཤེས་ཆགས་འགྲོ་གི་རེད། འདི་ལྔ་འདི་ཨ་ནི་དབང་ཤེས་ཆགས་འགྲོ་གི་རེད། ད་ཡིད་ཤེས་འདི་གཅིག་མ་གཏོགས་ཡོད་མ་རེད། ཡིད་ཤེས་འདི་ཡིད་ཤེས་རང་བྱས། འདུག་སེ་བྱས་ནས་ཆགས་འགྲོ་གི་རེད་ཅེས་ཞུ་ཡ་ཡིན། ད་དབང་ཤེས་ཟེར་ན་དབང་ཤེས་ཀྱི་གོ་དོན་འདྲ་བོ་ག་རེ་ལབ་ན་འདིར་ད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་པའི་ཤེས་པ་ཅིག་ལ་དབང་ཤེས་ཟེར་གྱི་ཡོད་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་པའི་ཤེས་པ་འདི་ལ་ཡིད་ཤེས་ཟེར་གྱི་ཡོད་རེད། ད་ཡིད་ཤེས་དང་དབང་ཤེས་ཀྱི་གོ་དོན་འདྲ་བོ་དེ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་བྱས། བྱས་ཙང་ད་བདག་རྐྱེན་དབང་པོ་གཟུགས་ཅན་པ་ཟེར་དེ། དང་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར། འདི་ངས་རྗེས་ལ། སྤྱིར་བཏང་ལ་ང་ཚོ་རྐྱེན་གསུམ་ཁ་སང་སྔོན་མ་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་འདི་བསྐྱར་དུ་རྐྱེན་གསུམ་རེ་རེ་གི་དོན་དག་འདི་ཞུ་མ་དགོས་པ་བྱས། ད་ཡིན་པ་ཡིན་ན་འགྲེལ་བཤད་རོབ་ཅིག་ཞུས་པ་ཡིན་ན། དབང་ཤེས་དང་ཡིད་ཤེས་ཟེར་མིང་འདི་བཏགས་དགོས་དོན་འདྲ་བོ་དེ་ག་འདྲ་བྱུང་བ་ལབ་ན། དཔེར་ན་ལག་པ། ཨ་ནི་དབྱུག་པ་ཟེར་ན་རྒྱུག་པ་ཟེར་བ་རེད་བ། ཨ་ནི་རྔ། འདི་གསུམ་ཀ་ཨ་ནི་ག་རེ་རྔ་སྒྲ་བྱུང་ཡས་ཀྱི་ད་རྒྱུ་རྐྱེན་ཆགས་དེ་རེད། རྔ་གི་སྒྲ་འདི་ལ། རྔ་བརྡུང་བ་ལ་བརྟེན་ནས་སྒྲ་བྱུང་བ་འདི་ལ་ང་ཚོ་རྔ་སྒྲ་ཟེར་ནས་མིང་བཏགས་ཀྱི་ཡོད་ར། འདི་ལ་རྔ་སྒྲ་ཟེར་མིང་བཏགས་ཡས་དེ་ག་རེ་ལབ་ན། ལག་པ་དང་རྒྱུག་པ་གཉིས་ལ་བརྟེན་ནས་སྒྲ་གཞན་དག་མང་པོ་ཡོང་གི་ར། རྔ་སྒྲ་མ་ཡིན་པའི་གཞན་དག་མང་པོ་ཡོང་གི་ར། རྔ་སྒྲ་གི་ཐུན་མོང་མ་ཡིན་པའི་རྒྱུ་དེ་ག་རེ་ཆགས་པ་རེད། རྔ་རང་ཆགས་ཀྱི་ཡོད་ར། བྱས་ཙང་སྒྲ་དེའི་ཐུན་མོང་མ་ཡིན་པའི་རྒྱུ་དེ་རྔ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་རྔ་སྒྲ་ཟེར་མིང་དེ་ཐོབ་འགྲོ་གི་འདུག་དེ་ནང་བཞིན་ད་གིན་དེ། དབང་ཤེས་དང་ཡིད་ཤེས། དཔེར་ན་དབང་ཤེས་ཟེར་ན་དབང་ཤེས་ལ་རྒྱུ་དང་རྐྱེན་མང་པོ་ཡོད་རེད་དེ། ཡིན་ནའི་ཐུན་མོང་མ་ཡིན་པའི་ཨ་ནི་ཁོའི་རྒྱུ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་བདག་རྐྱེན་དབང་པོ་གཟུགས་ཅན་པ་དེ། མིག་ཤེས། མིག་གི་ཤེས་པ་ཡིན་ན་ཐུན་མོང་མ་ཡིན་པའི་རྒྱུ་རང་གི་བདག་རྐྱེན་མིག་གི་དབང་པོ་ལ་བརྟེན་ནས་སྐྱེ་བ་རེད། རྣ་བའི་དབང་པོ་འདི་གིས་མིག་གི་ཤེས་པ་སྐྱེ་ཐུབ་ཀྱི་མ་རེད་ལ། མིག་གི་དབང་པོ་འདི་གིས་རྣ་བའི་ཤེས་པ་སྐྱེ་ཐུབ་ཀྱི་མ་རེད། སྣ་ཡི་ཤེས་པ་སྐྱེ་ཐུབ་ཀྱི་མ་རེད། ལྕེ་ཡི་ཤེས་པ་སྐྱེ་ཐུབ་ཀྱི་མ་རེད་བ། ཁོ་ཐུན་མོང་མ་ཡིན་པའི་གི་ད་རྒྱུ་ཅིག་ཡོད་པ་ཡིན་ཙང་དེའི་མིང་དེ་འབྲས་བུ་ལ་ཡ་བཏགས་བྱས། ཨ་ནི་དབང་ཤེས་ཟེར་ཡ་འདྲ་བོ། ད་ལྟ་འདི་ལ་རྔ་སྒྲ་ཟེར་ཡ་ཞིག་ཐོན་གྱི་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དབང་ཤེས་དང་ཡིད་ཤེས་ཟེར་མིང་འདི་ཏག་ཏག་འདྲ་བོ་ཅིག་བཏགས་དགོས་དོན་འདྲ་བོ་ཅིག་མིང་འདི་ཡོང་སྟངས་འདྲ་བོ་འདི་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དབང་ཤེས་དང་ཡིད་ཤེས་གཉིས་ཡུལ་ལ་འཇུག་སྟངས་ཀྱི་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱད་པར་ག་རེ་ཡོད་རེད། དཔེར་ན་ང་རང་ཚོ་མེ་ཏོག་གི་ལྡུམ་ར་ཅིག་ནང་ལ་ཕྱིན་པ་ཡིན་ན། མེ་ཏོག་ལྡུམ་ར་ནང་ལ་མེ་ཏོག་སྣ་ཚོགས་འདྲ་མི་འདྲ་མང་པོ་ཡོད་རེད་བ། ཡིན་ན་དབང་ཤེས་ཀྱིས་ཨ་ནི་ག་རེ་བྱེད་ཀྱི་རེད། མེ་ཏོག་ཚང་མ་ལ་ཡ་འདུག་སེ་ལྟ་ཐུབ་ཀྱི་རེད་ད། ང་ཚོའི་མིག་གིས་མེ་ཏོག་ཚང་མ་ཚུར་འཇུ་གི་རེད་ད། མེ་ཏོག་ཚོན་ཁྲ་འདྲ་མི་འདྲ་ག་རེ་ཡོད་པ་ཡིན་ན་དེ་འཇུ་ཚང་མ་ལྟ་གི་རེད་ད། དབང་ཤེས་ཀྱིས་དབྱེ་བ་འདྲ་པོ་ཅིག་གང་ཡང་ཕྱེ་གི་མ་རེད། ད་ཡིད་ཤེས་ཀྱིས་ག་རེ་བྱེད་ཀྱི་ལབ་ན། དེའི་ནང་ལོགས་ལ་ཀུན་སློང་གི་དབང་གིས། ཡིད་ཤེས་ཀྱི་ཀུན་སློང་། ང་མེ་ཏོག་འདི་ལ་ལྟ་དགོས་འདུག་དཔེར་ན་མེ་ཏོག་མང་པོ་ཡོད་པའི་ནང་ནས་མེ་ཏོག་གཅིག་སོ་སོས་ཀྱི་གདམ་ག་བྱེད་ཡ་ཡོད་རེད་བ། བྱས་ཙང་ད་ལྟ་ངས་འདི་བྲིས་ཡོད། ལྡུམ་རའི་ནང་ལ་མེ་ཏོག་སྣ་ཚོགས་ཡོད་པ་ལྟར། དབང་ཤེས་ལ་མེ་ཏོག་སྣ་ཚོགས་ཡོད་པ་ནང་བཞིན་སྣང་གི་རེད། ཡིན་ན་ཡང་མེ་ཏོག་བྱེ་བྲག་པ་གཅིག་ལ་ཡ། མེ་ཏོག་རྐང་གཅིག་ལ་ཡ། ད་ག་རེ་ཡིན་ན། དཔེར་ན་རྒྱ་སེའི་མེ་ཏོག་ཡིན་ན་འདྲ། ག་རེ་ཡིན་ན་དེ་མེ་ཏོག་བྱེ་བྲག་པ་གཅིག་ལ་ཡ། ཨ་ནི་འཇུག་འདོད་ཀྱི་བློ་སླེབས་ཡ་ཡོད་ར། ཡིད་ཤེས་ཀྱིས་ཚང་མ་ལ་ལྟ་གི་མ་རེད་ད། ཡིད་ཤེས་ཀྱིས་ལྟ་འོང་དུས་ཙམ་པ་ལ་ཡིད་ཤེས་ཀྱིས་དབང་ཤེས་བརྒྱུད་ནས་ལྟ་གི་ཡོད་རེད་དེ། ཡིན་པ་ཡིན་ན་ཡིད་ཤེས་ཀྱིས་ལྟ་བའི་སྒང་ལ་ཚང་མ་ལོ་ལ་ལྟ་གི་ཡོད་མ་རེད། དེའི་ནང་ལོགས་གཅིག་ལ་ཡ་ཚུར་འཇུག་ནས་ཁོ་གདམ་ག་འདྲ་བོ་བྱས་ཏེ། ད་སེ་ལེག་ཤན་ལབ་ར། ཁོ་སེ་ལེག་བྱས་ཏེ་ཡིད་ཤེས་ཀྱི་ལས་ཀ་དེ་བྱེད་འོང་དུས། བྱས་ཙང་མེ་ཏོག་བྱེ་བྲག་པ་ལ་འཇུག་པ་ནི་དང་འདོད་དང་། ང་ཚོ་མི་དེ་ཨ་ནི་མིག་ཤེས་དེ་གིས་སྤྱིར་བཏང་ནི་ཚང་མ་ལྟ་གི་ཡོད་རེད་དེ། ལོགས་སུ་བཀར་ནས་ཡང་གཅིག་ག་ལབ་དགོས་རེད། བྱེ་བྲག་པ་གཅིག་ལ་ཡ་ལྟ་ཡ་དེ་སླེབས་ཡོང་དུས་དེ་ག་རེ་དང་འདོད་ཀྱི་བསམ་བློ་བྱོས་ར། དེ་ད་ཡང་ན་ག་རེ་ཡིན་ན་ང་ཚོ་ཨམ་ཅོག་ལ་ཉན་འདོད་ཡོད་ན་ལྟ་འདོད་ཡོད་ན་ག་རེ་ཡིན་ན་དེ་གི་ཀུན་སློང་གི་དབང་གིས་ད་བྱེད་ཡོང་གི་ཡོད་རེད་བ། བྱེད་ཡོང་དུས་ཙམ་པ་ལ་ད་འདི་ཡིད་བློ་དང་འབྲེལ་བ་སླེབས་འགྲོ་གི་ཡོད་རེད། ད་ཡིད་ཤེས་ཀྱི་ལས་ཀ་དེ་འདི་བྱེད་བཅུག་གི་ཡོད་རེད་ད། བྱས་ཙང་ཡིད་བློ་དང་འབྲེལ་བ་སླེབས་འགྲོ་གི་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་མེ་ཏོག་བྱེ་བྲག་པ་ཞིག་ལ་འཇུག་པ་འདི་དང་འདོད་དང་ཉན་འདོད་ཀྱི་ཀུན་སློང་ལ་བརྟེན་ནས་འཇུག་པས་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཡིད་བློ་ཆགས་འགྲོ་གི་རེད། ཡིད་ཤེས་ཀྱི་ཡིད་ཀྱི་ཤེས་པ་དེ་ཆགས་འགྲོ་གི་རེད་ཟེར། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འདིར་ད་དབང་ཤེས་དང་ཡིད་ཤེས་གཉིས་ལ་ཁྱད་པར་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ཡིད་ཤེས་ཟེར་ཡ་དེ་འདས་པ་དང་མ་འོངས་པ་དང་ད་ལྟ་བ་གང་ག་ལ་ཡ་འཆར་ཐུབ་ཡ་གི་ནུས་པ་དེ་ཡོད་རེད་ད། དབང་ཤེས་ལ་འདི་ཡོད་མ་རེད། དབང་ཤེས་ལ་ད་ལྟ་ག་རེ་མཐོང་གི་ཡོད་པ་ད་ག་རང་རེད་མ་གཏོགས་ཁོ་འདས་པའི་བསམ་བློ་དང་མ་འོངས་པའི་འཆར་གཞི་བཏིང་ཡ་འདྲ་བོ་དེ་འདྲ་ག་ཡང་ཡོད་མ་རེད། ད་ང་ཚོའི་ཡིད་ཀྱི་ཤེས་པ་ཟེར་ཡ་དེ་སྔས་མ་ག་རེ་ཡིན་པ་དེ་དྲན་ཐུབ་ཡ་དང་མ་འོངས་པ་བྱེད་ཡ་གི་འཆར་གཞི་བཏིང་ཡ་ལ་སོགས་པ་དེ་གའི་ཚང་མ་སུའི་ལས་ཀ་བྱེད་དགོས་རེད། དབང་ཤེས་ཀྱི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ཡིད་ཤེས་ཀྱིས་བྱེད་འགྲོ་གི་རེད། བྱས་ཙང་དབང་ཤེས་དང་ཡིད་ཤེས་གཉིས་འདུག་བལྟས་པ་ཡིན་ན། ཧབ་དེ་ག་ལ་ལྟ་ན་དབང་ཤེས་དེ་ང་ཚོ་འདུག་ཤེས་པ་དྲུག་གྲངས་ཀ་བརྒྱབ་དུས་དབང་ཤེས་དེ་ལྔ་ཡོད་པའི་བཟོ། ཡིད་ཤེས་གཅིག་མ་གཏོགས་མེད་པའི་བཟོ་འདྲ་བྱས། དབང་ཤེས་དེ་ཏོག་ཙམ་རྒྱ་ཆེ་བ་ཡོད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་དོན་དག་ལ་ཡིད་ཤེས་དེ་སྟོབས་ཆེ་བ་དང་རྒྱ་ཆེ་བ་ཡོད་བསྡད་པ་ཅིག་རེད་དེ་ཡོད་རེད་ད། བྱས་ཙང་ང་རང་ཚོ་དམིགས་བསལ་གྱི་ཨ་ནི། དབང་ཤེས་ཀྱི་བློ་ཡིད་ཚིམ་པ་དང་དབང་ཤེས་ལ་བདེ་བ་བྱུང་བ་དེ་ཙམ་ལ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། འདོད་བློ་ཁེངས་བྱས་བསྡད་རྒྱུ་ཡོད་མ་རེད། གཙོ་བོ་དེ་ཡིད་ཤེས་རེད་ད། བྱས་ཙང་ང་ཚོ་ཡིད་ཤེས་དེ་ད་སྒོམ་རྒྱབ་གི་ཡིན་ན་འདྲ་འདུག་གང་ལྟར་ཡིད་ཀྱི་ཤེས་པ་དེ་བེད་སྤྱོད་བཏང་ནས་བདེ་སྐྱིད་འཚོལ་ཡས་ཀྱི་ཐབས་ཤེས་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་ག་རེ་ཡིན་ན་མ་ཡིན་ན་ནང་ལོགས་ཡིད་ཤེས་དེ་གི་ནང་ཡིད་ཀྱི་ཤེས་པ་དེ་སྐྱིད་པོ་མ་བྱུང་ན། ཕྱིའི་དབང་ཤེས་ཀྱིས་ཅིག་ཕྱི་ལོགས་ནས་ཚུར་ཅིག་བདེ་སྐྱིད་འདྲ་བོ་ཅིག་ག་འདྲ་རེ་སྤྲད་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ན། དབང་ཤེས་བརྒྱུད་ནས་སྤྲད་ཡས་ཀྱི་ཐབས་ཤེས་ག་རེ་བྱས་པ་ཡིན་ན། ནང་གི་ཡིད་ཤེས་དེ་སྐྱིད་པོ་མ་བྱུང་བ་ཡིན་ན། བདེ་བོ་མེད་པ་ཡིན་ན། ཨ་ནི་ཚང་མ་མ་འགྲིག་པ་བཟོ་འདྲ་ཆགས་འགྲོ་གི་འདུག་དེ་འདྲ་ཡོང་གི་འདུག་དཔེར་ན་མི་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོད་མཁན་ཅིག་ཡིན་ན་ཁོ་ག་བ་ལ་བསྡད་ནས་སྐྱིད་པོ་འདྲ་ཅིག་རེད་བ། སེམས་པ་སྐྱིད་པོ་མེད་མཁན་མི་དེ་མོ་ཊ་རྫིག་པོ་ཅིག་ནང་འགྲོ་བ་ཡིན་ན་འདྲ་འདུག་ཟ་ཁང་five star hotel སོགས་འདྲ་བོ་དེ་འདྲ་ཟ་ཁང་ཆེན་པོ་དེ་འདྲ་ལ་ཕྱིན་པ་ཡིན་ན་འདྲ་འདུག་ད་དེ་འདྲའི་འགྲོ་ན་ཡང་ཁོ་སེམས་པ་སྐྱིད་པོ་ཡོད་མ་རེད། དངངས་སྐྲག་འདྲ་བོ་ཅིག་གང་ལ་བསྡད་བསྡད་ཀྱི་རེད་བ། བྱས་ཙང་ཡིད་ཤེས་ཟེར་དེ་ད་འཁྲུག་རྒྱུ་ཡོད་མ་རེད། ད་ཡིད་ཀྱི་ཤེས་པ་དེ་ང་ཚོ་དམིགས་བསལ་གྱི་དོ་སྣང་སྤྲད་ནས། ད་དུས་རབས་འདིའི་ནང་ལ་ད་དུང་གི་དམིགས་བསལ་གྱི་ང་རང་ཚོ་ཡིད་ཀྱི་ཤེས་པ་ལ་ཡང་དོ་སྣང་སྤྲད་བྱས། ཡིད་ཤེས་དེ་བདག་པོ་ག་འདྲ་རྒྱག་དགོས་ཀྱི་འདུག་དེ་ལ་ཡང་ཨ་ནི་ཅིག་ག་ལབ་དགོས་རེད། གསོ་སྐྱོང་བཟོ་འདྲ་དེ་ག་འདྲ་བྱེད་དགོས་ཀྱི་འདུག་ད་དེ་ཡིན་གཅིག་མིན་གཅིག་ང་ཚོ་བསམ་བློ་བཏང་དགོས་ཡ་དེ་གནད་འགག་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་དབང་ཤེས་དེ་ད་ང་ཚོ་དེ་རིང་སང་དུས་རབས་21པ་འདི་ལ་དབང་ཤེས་ཀྱི་ད་བདེ་སྐྱིད་རིགས་དེ་ཕྱི་ལོགས་ཀྱི་ཆ་རྐྱེན། ཕྱིའི་ཆ་རྐྱེན་ལ་བརྟེན་ནས་བདེ་སྐྱིད་ཡོང་བསྡད་ཡ་དེ་ང་ཚོ་ད་ཚན་རིག་དང་འཕྲུལ་ཆས་ལ་བརྟེན་ནས་འདོད་པ་ཚིམ་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཚང་མ་ལ། ད་ང་ཚོ་ག་རེ་འདང་དགོས་པ་མ་རེད། དེ་རིང་སང་གི་འཛམ་བུ་གླིང་འདི་ག་ལ་ནང་གི་ཡིད་ཤེས་ཀྱི་ཨ་ནི་ཆ་རྐྱེན་དེ་འདང་དགོས་པ་མ་རེད། ད་དེའི་ཡིད་ཤེས་དེ་ཡར་རྒྱས་བཏང་དང་། དེའི་ག་ཟེར་ཡར་རྒྱས་བཏང་ནས་ཤུགས་ཆེ་རུ་བཏང་ཡ་དང་། དེའི་ག་འདྲས་བྱས་ནས་བདག་པོ་རྒྱག་དགོས་ཀྱི་ཡོད་མེད་དེ་ད་ལྟ་དུས་རབས་21པ་དེའི་ནང་ལོགས་ལ་ད་ཕལ་ཆེར་ཆོས་ཟེར། ཆོས་ཀྱི་བསླབ་བྱ་ཟེར་ན་འདྲ་འདུག་དེའི་ནང་ནས་དམིགས་བསལ་གྱི་རྒྱ་གར་གྱི་ཤར་ཕྱོགས་ཀྱི་རྒྱ་གར་གྱི་ད་ག་འདྲ་ཤར་ཕྱོགས་པའི་གི་ད་ག་འདྲ་ལྟ་གྲུབ་ཟེར་ན་འདྲ་འདུག་དེའི་ནང་དམིགས་བསལ་གྱི་ནང་པའི་ལྟ་གྲུབ་མ་གཏོགས་ཕལ་ཆེར་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་སྤྱིར་བཏང་ནས་ཕྱི་རོལ་པའི་ལྟ་གྲུབ་ནང་ལ་སྒོམ་རྒྱག་ཡ་དང་དེ་འདྲའི་ཡོད་རེད་དེ། ཡིན་ནའི་ལྟ་གྲུབ་རྒྱས་པོ་ཞེ་པོ་དེ་འདྲའི་ནང་པའི་གི་ལྟ་གྲུབ་ལ་ཡོད་པ་ནང་བཞིན་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་མི་འདུག་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་དམིགས་བསལ་གྱི་སོ་སོའི་གི་ག་ཟེར་བ་རེད། ང་རང་ཚོ་ ག་དུས་ཡིན་ནའི་སྐུ་མདུན་ནས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་དུས་ཟེར་དེ་འགྲོ་བསྡད་ཀྱི་ཡོད་རེད། དུས་ཚོད་ཟེར་འགྲོ་བསྡད་ཀྱི་ཡོད་རེད། དུས་ཚོད་འདི་ཨ་ནི་ག་འདྲ་བྱེད་མ་བྱེད་ཟེར་དེ། དུས་ཚོད་འདི་ཡག་པོ་ཅིག་བྱེད་མ་བྱེད་ད། དུས་ཚོད་འདི་ཡག་པོ་ཅིག་བྱུང་མ་བྱུང་ད། ཨ་ནི་ག་འདྲ་བྱེད་མ་བྱེད་དེ་ང་རང་ཚོར་རག་ལས་པ་རེད། ང་ཚོ་ཟེར་ན་ཡང་ང་རང་ཚོ་གི་སེམས་དེ་ལ་རག་ལས་འདུག་དང་ཡིད་ཀྱི་ཤེས་པ་དེ་ལ་རག་ལས་འདུག་ད་ཡིད་ཀྱི་ཤེས་པ་དེ་མ་འགྲིག་དུས་ཨ་ནི་ཁོང་ཁྲོ་སྐྱེ། ཁོང་ཁྲོའི་དབང་གིས་ཨ་ནི་དབང་ཤེས་ཀྱི་ལས་ཀ་བྱེད་ཡོང་ར། ད་མིག་གི་ཤེས་པ་དང་ཨ་ནི་དེ་ཚོའི་ལས་ཀ་བྱེད་ནས་ཨ་ནི་ལག་པ་རྐང་པ་ལ་སོགས་འགུལ་སྐྱོད་རྒྱག་ནས་ཨ་ནི་མི་ལ་ཉེས་རྡུང་བཏང་ཡ་ད་རྙོག་དྲ་བཟོ་ཡ་གང་ག་དེ་འདྲ་ཡོང་གི་འདུག་ད་དྲང་པོ་བཤད་ན། བྱས་ཙང་ང་རང་ཚོ་ག་ཟེར་བ་རེད། ཡིད་ཤེས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ལ་ཡ་དམིགས་བསལ་གྱི་དོ་སྣང་སྤྲད་ཡ་ཅིག་དམིགས་བསལ་གྱི་ད་དེ་བཟོ་བཅོས་བཏང་ཡ་གི་ཐབས་ལམ་དེ་འདྲ་ཡོད་རེད་བ། ད་དེ་གའི་དེ་ང་ཚོ་འདི་ལ་དོ་སྣང་སྤྲད་ཤུགས་རྒྱག་དགོས་ཡ། སློབ་སྦྱོང་བྱེད་དགོས་ཡ། ད་དེ་ཉམས་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་ལ་ང་ཚོ་དོ་སྣང་སྤྲད་དགོས་ཡ་དེ་ཞེ་པོ་ཅིག་གནད་འགག་ཚ་བོ་འདྲ་ཆགས་འདུག་ཞུ་ཡ་ཡིན། ད་མ་འོངས་པ་ལ་ག་ལེ་ག་ལེ་དུས་ཚོད་ཀྱིས་ལྕོགས་ན་ང་ཚོ་དེ་ནས་མར་ཡང་ཅིག་སྒོམ་རྒྱབ་སྟངས་དང་དེ་འདྲའི་སྐོར་ལ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་དེ་འདྲ་ཡིན། ད་དེ་བྱས། ད་དེ་དབང་ཤེས་ཟེར་ཡ་དེ་དང་ཡིད་ཤེས་གཉིས་ཁྱད་པར་ཅིག་ག་རེ་ཡོད་ཟེར་ན། དབང་ཤེས་ཀྱིས་ཡུལ་གཟུགས་ལ་སོགས་པ་དེ་གའི་དེ་ཁོ་མཐོང་གི་རེད་བ། མཐོང་ཐུབ་རིག་ཐུབ་ཀྱི་རེད། རིག་ནུས་ཀྱི་རེད་དེ། ཡིན་ནའི་དེ་ཡག་པོ་ག་རེ་སྡུག་ཅག་ག་རེ་ཟེར་བརྗོད་ར་བཟང་ངན་གྱི་སྤུ་རིས་དེ་བྱེད་ཐུབ་མ་རེད་ད། ཕ་གིའི་གི་ཡུལ་དེ་ཨ་ནི་ཡག་པ་རེད་པས། ང་ལ་གནོད་པ་རེད་པས། ང་ལ་ཕན་པ་རེད་པས། ག་རེ་རེད་པས་ཟེར་དེ་དབྱེ་འབྱེད་དེ་དབང་ཤེས་ཀྱིས་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཡིད་ཤེས་ཀྱིས་བྱེད་ཀྱི་ཡོད་རེད་མ་གཏོགས་དབང་ཤེས་ཀྱིས་སྤུ་རིས་དེ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཡིད་ཤེས་ཟེར་ཡ་དེ་འདྲ་ཤུགས་ཆེན་པོ་ཡོད་རེད་ད། དབང་ཤེས་ཀྱིས་ཡུལ་ག་རེ་མཐོང་བ་ད་ག་རང་ཅིག་ཁོས་ལེན་བཞག་རེད་མ་གཏོགས། འདི་བཟང་པོ་རེད། འདི་ངན་པ་རེད། འདི་ང་ལ་ཕན་པ་རེད། འདི་ང་ལ་གནོད་པ་རེད་ཟེར་གྱི་དབྱེ་བ་འདྲ་པོ་འདི་སྤྱི་ཚོགས་ལ་ཕན་པ་རེད་མ་རེད་ཟེར་གྱི་དབྱེ་བ་འདི་དབང་ཤེས་ཀྱིས་འབྱེད་ཀྱི་མ་རེད། ད་འདི་སུས་འབྱེད་འགྲོ་གི་རེད་ཟེར་ན་ཡིད་ཤེས་ཀྱིས་འབྱེད་འགྲོ་གི་རེད། བྱས་ཙང་ཡིད་ཤེས་ཟེར་ཡ་དེ་དཔེ་གནད་འགག་ཚ་བོ་རེད། བྱས་ཙང་ང་ཚོ་མང་པོ་ཅིག་དབང་ཤེས་ཡིད་ཤེས་སྐོར་བཤད་དུས་འདི་ལས་སླ་པོ་རེད་ཟེར་བློ་རིག་ནང་ལོགས་ལ་འདི་སྟབས་བདེ་བོ་ཞིག་གསུངས་ཡོད་རེད་ཟེར་ཡ་ཅིག་བསམ་བློ་ཡག་པོ་མ་བཏང་རེད་མ་གཏོགས་བསམ་བློ་ཡག་པོ་བཏང་ན་གནད་འགག་ཞེ་པོ་ཅིག་ཡོད་བསྡད་པ་རེད་ད། བྱས་ཙང་ངས་འདི་ནས་མར་འབུར་དུ་བཏོན་ཅིག་ཞུ་དགོས་ཡ་རྒྱུ་མཚན་དེ་ཡིན། འོ་དེ་རེད་ད། ད་དབང་ཤེས་ལ་ཡ་ཡིན་གཅིག་མིན་གཅིག་ཕྱི་ལོགས་ཀྱི་ཡུལ་ཅིག་དགོས་རེད་པས་ཟེར་ན། གཟུང་དོན་ཅིག་དགོས་རེད་པས་ཟེར་ན། དབང་ཤེས་ལ་དགོས་ཀྱི་ཡོད་རེད་ད། དབང་ཤེས་ལ་གཟུང་དོན་མེད་ན་སྐྱེ་ཐུབ་ཀྱི་མ་རེད། དབང་ཤེས་ལ་ཕྱི་ལོགས་ཀྱི་ཡུལ་ཅིག་དཔེར་ན་མིག་གི་ཤེས་པ་ཅིག་སྐྱེ་བ་ལ་ག་ཚོད་བུམ་འཛིན་མིག་ཤེས་སྐྱེ་བ་ལ་བུམ་པ་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད། ཕྱིའི་དམིགས་རྐྱེན་ཅིག་དགོས་ཀྱི་ཡོད་རེད་ད། བྱས་ཙང་ཡིད་ཤེས་ལ་དགོས་རེད་ཟེར་ན་ངེས་པར་དུ་དགོས་ཡ་ཡོད་མ་རེད་ད། བྱས་ཙང་དབང་ཤེས་ལ་གཟུང་དོན་མེད་ན་མི་སྐྱེ་ལ། ཡིད་ཤེས་ལ་ཡང་གཟུང་དོན་མེད་ན་ཡང་སྐྱེ་ཐུབ་ཡ་ཡོད་རེད། སྔོན་མ་ད་ལྟ་གང་མེད་ན་ཡང་ཕྱི་ལོགས་ལ་དམིགས་རྐྱེན་གང་མེད་ན་ཡང་སྔོན་མ་གཅིག་བྱུང་བཞག་རྒྱུ་གི་གནས་ཚུལ་འདི་དྲན་ཐུབ་ཡ་དེ་ཡོང་གི་ཡོད་རེད་ད། ད་ལྟ་དམིགས་རྐྱེན་འདི་མེད་པ་ཡིན་ན་གས་ཁོ་དྲན་ཐུབ་ཡ་གི་ནུས་པ་འདི་འདྲ་ཡོང་གི་འདུག་བ། དེ་ཡིད་ཤེས་ཀྱིས་བྱེད་ཐུབ་ཀྱི་ཡོད་རེད་ད། འོ་ད་དེ་འདྲ་རེད་ཟེར། ད་ད་གིན་ང་ཚོ་རྐྱེན་གསུམ་ལ་བརྟེན་ནས་སྐྱེ་ཚུལ་དབང་ཤེས་དང་ཡིད་ཤེས་གཉིས་སྐྱེ་སྟངས་ག་རེ་ལབ་ན། དབང་ཤེས་ལ་ངེས་པར་དུ་རྐྱེན་གསུམ་ཀ་དགོས་ཀྱི་ཡོད་རེད་ད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། གཟུང་དོན་མེད་ན་སྐྱེ་གི་མེད་པ་ཡིན་ཙང་དམིགས་རྐྱེན་དེ་ངེས་པར་དུ་དགོས་རེད། ཡིད་ཤེས་ལ་དམིགས་རྐྱེན་མེད་ན། དམིགས་རྐྱེན་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། དམིགས་རྐྱེན་ཡོད་ན་ཡང་འགྲིག་གི་ཡོད་རེད་ལ། མེད་ན་ཡང་སྐྱོན་གང་ཡོད་མ་རེད། མེད་ན་སྐྱེ་བ་དེ་འདྲ་ཡོང་གི་ཡོད་རེད་ད། བྱས་ཙང་དམིགས་རྐྱེན་འདྲ་བོ་ཅིག་དཔེ་ཆ་བཞག་པ་ཡིན་ན་བདག་རྐྱེན་བྱས་དེ་མ་ཐག་རྐྱེན་གསུམ་དེ་དགོས་ཀྱི་ཡོད་རེད་ད། དབང་ཤེས་སྐྱེ་བ་ལ་འདི་གསུམ་དེ་མེད་ན་ཐབས་ཁོ་རང་ཡོད་མ་རེད། བྱས་ཙང་དམིགས་རྐྱེན་ག་རེ་ལབ་ན་དཔེར་ན་ད་ལྟ་མེ་ཏོག་འཛིན་པའི་མིག་གི་ཤེས་པ་ཞིག་སྐྱེ་བ་ལ་དང་པོ་ཕྱི་ལོགས་ཀྱི་དམིགས་རྐྱེན་མེ་ཏོག་དེ་མེད་ན་ཡོང་ཡ་ཡོད་མ་རེད། དཔེར་ན་ང་ཚོ་བུམ་པ་འཛིན་པའི་མིག་གི་ཤེས་པ་ཞིག་སྐྱེ་བ་ལ་ཕྱི་ལོགས་ཀྱི་བུམ་པ་དེ་མེད་ན་བུམ་འཛིན་མིག་ཤེས་སྐྱེ་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་ནང་བཞིན་དམིགས་རྐྱེན་དེ་མེ་ཏོག་དེ་དགོས་ཀྱི་ཡོད་ད། མེ་ཏོག་ཡིན་ན་འདྲ་འདུག་བུམ་པ་ཡིན་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་དེ་ཡིན་གཅིག་མིན་གཅིག་དགོས་རེད་ད། ད་བདག་རྐྱེན་དེ་ལ་ག་རེ་ལབ་ན། ཕྱི་ལོགས་ཀྱི་མིག་ག་ཟེར་བ་རེད། ཕྱི་ལོགས་ཀྱི་བུམ་པ་དེ་ཡོད་པ་ཡིན་ན་ནང་མིག་དེ་འཕྲོ་བརླག་འགྲོ་བསྡད་ཡོད་ན། དབང་པོ་འཕྲོ་བརླག་འགྲོ་བསྡད་ཡོད་ན་ཨ་ནི་མིག་ཤེས་སྐྱེ་ཐུབ་མ་རེད་བ། བྱས་ཙང་ང་རང་ཚོ་མིག་གི་དབང་པོ་དེ་འཕྲོ་བརླག་མེད་པ་བྱས་མིག་གི་དབང་པོ་དེ་ངེས་པར་དུ་དགོས་ཀྱི་ཡོད་རེད་ད། བྱས་ཙང་བདག་རྐྱེན་དེ་མིག་གི་དབང་པོ་དེ་དགོས་ཀྱི་རེད་ཟེར། མིག་འཕྲོ་བརླག་འགྲོ་ཚར་བ་ཡིན་ན་ཕྱི་ལོགས་མདུན་ལ་ཡ་ཨ་ནི་ཅིག་ག་རེ་བཞག་བཞག་ཡིན་ན་པར་འདྲ་བོ་ག་རེ་བཞག་ཡིན་ན་ཁོས་མཐོང་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ཕྱི་ལོགས་ཀྱི་པར་དང་ག་རེ་ཡིན་ན་འདི་གའི་དེ་དམིགས་རྐྱེན་ཆགས་འགྲོ་གི་རེད་བ། ཨ་ནི་མིག་དེ་ཐང་པོ་དགོས་རེད་ད། མིག་གི་དབང་པོ་དེ་ཐང་ཐང་དགོས་ཡོད་ཙང་མིག་ཤེས་སྐྱེ་བ་ལ་ཆ་རྐྱེན་གཉིས་པ་དེ་མིག་གི་དབང་པོ་དེ་ཆགས་ཀྱི་ཡོད་པ་ཡིན་ཙང་མིག་གི་དབང་པོ་དེ་ག་རེ་བདག་རྐྱེན་ཟེར་ཆགས་འགྲོ་གི་རེད། ད་དེ་མ་ཐག་རྐྱེན་ཟེར་དེ་དགོས་ཡ་གལ་ཆེན་པོ་རེད། མིག་ཤེས་སྐད་ཅིག་སྔ་མ། མིག་ཤེས་སྐད་ཅིག་སྔ་མ་ཅིག་མེད་པ་ཡིན་ན་ཤེས་པ་སྐད་ཅིག་སྔ་མ་ཅིག་མེད་ན་ཨ་ནི་ག་ལེ་བར་མིག་གི་ཤེས་པ་དེ་སྐྱེ་ཐུབ་ཀྱི་མ་རེད་བ། དཔེར་ན་མི་ཤི་ཚར་རྒྱུ་གི་རོ་ཅིག་ལ་མི་ཤི་ཚར་རྒྱུ་གི་རོ་ཅིག་ཡོད་པ་ཡིན་ན་ད། འདིའི་མདུན་ལ་པར་ཅིག་བཞག་པ་ཡིན་ན་མིག་མདུན་ལ་པར་བཞག་མིག་གི་དབང་པོ་དེ་འཕྲོ་བརླག་ཡོད་མ་རེད། མི་ཤི་ཚར་བ་དང་ལམ་སང་མིག་གི་དབང་པོ་དེ་འཕྲོ་བརླག་འགྲོ་གི་མ་རེད་བ། ཨ་ནི་ག་ལ་བ་རེད། ཕྱི་ལོགས་ཀྱི་ག་ལབ་དགོས་རེད། པར་ལ་སོགས་པ་ག་རེ་ལ་རྐྱེན་དེ་ཡོད་རེད་བ། མིག་གི་འཕྲོ་བརླག་འགྲོ་ཡོད་མ་རེད། ཕྱི་ལོགས་ཀྱི་པར་ལ་སོགས་པ་དམིགས་རྐྱེན་དེ་ཡོད་རེད་བ། ད་ག་རེ་ཡིན་ན་མེ་ཏོག་དང་ག་རེ་ཡིན་ན་ཡོད་རེད་དེ། ཡིན་ནའི་ཁོ་ལ་ཡང་མིག་ཤེས་སྐྱེ་ཐུབ་ཀྱི་ཡོད་མ་རེད། ག་ལ་ཁོའི་ནང་ལོགས་ལ་ཤེས་པ་ཡོད་མ་རེད། མི་ཤི་ཚར་དུས་མིའི་སེམས་དེ་ཕུང་པོ་དང་ཁ་བྲལ་ཚར་བ། སེམས་དེ་ཕུང་པོ་དང་ཁ་བྲལ་ཚར་བ་ཡིན་ཙང་ཤེས་པ་སྐད་ཅིག་སྔ་མ་ཅིག་མེད་པ་ཡིན་ཙང་ཨ་ནི་ཁོ་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོའི་གི་རྒྱུ་རྐྱེན་ཤེས་པ་སྐད་ཅིག་སྔ་མ་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་ཡིན་ཙང་མིག་ཤེས་སྐད་ཅིག་སྔ་མ་ཟེར་དེ་དགོས་ཀྱི་ཡོད་རེད་ད། ངེས་པར་དུ་ཤེས་པ་སྐད་ཅིག་སྔ་མ་ཅིག་ད་མིག་ཤེས་བྱུང་ན་འདྲ་འདུག་མ་བྱུང་ན་འདྲ་འདུག་གང་ལྟར་ཤེས་པ་སྐད་ཅིག་སྔ་མ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་མ་ཐག་རྐྱེན་དེ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་མེད་ན་ཨ་ནི་སྐྱེ་ཐུབ་ཀྱི་མ་རེད། བྱས་ཙང་ད་མི་དེའི་རྒྱུད་ལ་ཤེས་པ་ཡོད་པ་བྱས། མིག་གི་དབང་པོ་ཐང་ཐང་ཡོད་པ་བྱས། ཕྱི་ལོགས་ཀྱི་ཨ་ནི་དམིགས་རྐྱེན་དེ་ཡོད་པ་ཡིན་ན་ཨ་ནི་ག་རེ་ཡིན་ན་ཁོ་མིག་ཤེས་དེ་སྐྱེ་བསྡད་ཀྱི་རེད་བ། འོ་ད་མེ་ཏོག་འཛིན་པའི་མིག་གི་ཤེས་པ་ཡིན་ན་འདྲ། བུམ་པ་འཛིན་པའི་མིག་གི་ཤེས་པ་ཡིན་ན་ག་རེ་ཡིན་ན་སྐྱེ་ཐུབ་ཀྱི་རེད་ཟེར། འོ་དེ་ཞིག་ཡོད་རེད། ད་ཡིད་ཤེས་ལ་ངེས་པར་དུ་དགོས་རེད་ཟེར་ན་དམིགས་རྐྱེན་དེ་དགོས་རེད་པས་ཟེར་ན་ད་ཕལ་ཆེར་དགོས་མ་རེད། ད་མེ་ཏོག་དེ་དགོས་ཀྱི་ཡོད་མ་རེད། ད་དམིགས་རྐྱེན་མེ་ཏོག་དེ་དགོས་རེད་པས་ཟེར་ན་མིག་ཤེས་ལ་དགོས་ཀྱི་ཡོད་མ་རེད་ད། མེ་ཏོག་དྲན་པའི་དྲན་པ་སྐྱེ། དཔེར་ན་མིག་བཙུམ་པ་ཡིན་ན་ཡང་མདུན་ལ་མེ་ཏོག་མེད་པ་ཡིན་ན་ཡང་ཡིད་ཀྱི་ཤེས་པ་ལ་མེ་ཏོག་ཁྲ་ལམ་མེ་དྲན་ཐུབ་ཡ་ཡོང་གི་རེད། དབང་ཤེས་ལ་མེ་ཏོག་ཤར་ཐུབ་ཡ་དེ་ཡོང་གི་མ་རེད། ཕྱི་ལོགས་ལ་མེ་ཏོག་མེད་ན་མེ་ཏོག་དེ་ཤར་ཐུབ་ཡ་དེ་དབང་ཤེས་ལ་ཡོང་། མིག་གི་ཤེས་པ་ལ་ཤར་ཐུབ་ཀྱི་མ་རེད། མེ་ཏོག་འཛིན་པའི་ཤེས་པ་དེ་སྐྱེ་ཐུབ་ཀྱི་མ་རེད། ཡིད་ཀྱི་ཤེས་པ་ཅིག་ལ་མེ་ཏོག་འཛིན་པའི་ཡིད་ཀྱི་ཤེས་པ་སྐྱེ་ཐུབ་ཀྱི་རེད་པས་ལབ་ན། རེད་བ། མེ་ཏོག་དྲན་པའི་དྲན་པ་དེ་མེ་ཏོག་འཛིན་པའི་ཡིད་ཀྱི་ཤེས་པ་ཆགས་ཀྱི་རེད་བ། དེ་ཨ་ནི་ངེས་པར་དུ་མདུན་ནས་མེ་ཏོག་དགོས་ཡ་གང་ཡང་ཡོད་མ་རེད་བ། འོ་འདི་འདྲ་རེད། དཔེར་ན་སོ་སོའི་ཕ་མ་དྲན་པའི་དྲན་པ་འདི་ཚོ་ཕ་མའི་མདུན་ལ་མེད་ན་སྐྱེ་གི་ཡོད་རེད་བ། ད་འདི་སྐྱེ་ཆོག་གི་རེད་བ། བྱས་ཙང་དམིགས་རྐྱེན་ཕ་མ་མདུན་ལ་དགོས་ཡ་གང་ཡང་ཡོད་མ་རེད། ད་བདག་རྐྱེན་ཡིད་ཀྱི་དབང་པོ་དེ་རང་འཇགས་བྱས་འདི་དགོས་ཀྱི་ཡོད་རེད། དེ་མ་ཐག་རྐྱེན་དེ་ངེས་པར་དུ་དགོས། ད་དེ་མ་ཐག་རྐྱེན་འདི་ལ་རིགས་གཉིས་ཡོང་གི་འདུག་བ། ཁ་ཤས་ག་རེ། དབང་ཤེས་སྐད་ཅིག་སྔ་མ་གི་ཤུགས་བྱས་ནས་ཡོང་མཁན་ཅིག་ཡོད་རེད། དཔེར་ན་ད་ལྟ་ངས་མེ་ཏོག་མཐོང་། ད་རང་ཞོགས་ཀས་མེ་ཏོག་ཞིག་མཐོང་། ཨ་ནི་འདི་ཉིན་གུང་ལ་མེ་ཏོག་དྲན་པའི་དྲན་པ་ཞིག་སྐྱེས་སོང་ན། ཨ་ནི་དབང་ཤེས་སྐད་ཅིག་སྔ་མ་འདི་གིས་ཨ་ནི་རྐྱེན་བྱས་ནས་ཨ་ནི་ཡིད་ཀྱི་ཤེས་པ་དེ་སྐྱེ་གི་ཡོད་རེད་བ། མེ་ཏོག་མིག་གིས་མཐོང་བ་ལ་བརྟེན་ནས་ཨ་ནི་ཡིད་ཀྱི་ཤེས་པ་དེ་ལ་མེ་ཏོག་དྲན་པའི་དྲན་པ་དེ་སྐྱེ་གི་འདུག་བ། དེ་དེ་མ་ཐག་རྐྱེན་དེ་དབང་ཤེས་སྐད་ཅིག་སྔ་མ་དེ་ཡིན་ཆོག་ར། ད་དེ་ནང་བཞིན་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས་ཡང་དེ་འདྲའི་ཅིག་དབང་ཤེས་ཀྱི་ལས་ཀ་མེད་པ་བྱས། ཡིད་ཤེས་ཁོ་རང་རང་རྐྱང་པ་གིས་ཐོས་པ་སློབ་སྦྱོང་བྱས་བསམ་བློ་བཏང་ཚང་མ་སྒོམ་བྱུང་གི་ཐོག་ནས་ཡིད་ཀྱི་ཤེས་པའི་ཐོག་ནས་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན་ང་རང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་ཁོ་ཚོའི་སྐྱེ་ཡ་གི་རྒྱུ་རྐྱེན་དེ་ཁོ་ཚོ་སྒོམ་རྒྱབ་པ་ལ་དང་སྒོམ་བྱུང་གི་ཡིད་ཀྱི་ཤེས་པ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། ད་དཔེར་ན་མངོན་ཤེས་ལ་སོགས་པ་དེ་གའི་དེ་མང་མངོན་ཤེས་དེ་ཚོ་ཞི་གནས་སྒོམ་པ་དང་ལྷག་མཐོང་སྒོམ་པ་ལ་ཁ་ས་བསམ་གཏན་གྱི་དངོས་གཞི་སྒོམ་ཁ་ས་ཞི་གནས་སྒོམ་འདུག་བྱས་ནས་ཨ་ནི་བསམ་གཏན་མངོན་ཤེས་ལ་སོགས་པ་དེ་གའི་དེ་སྐྱེ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་སྒོམ་གྱི་ཐོག་ནས་ཡོང་བསྡད་ཡ་ཆགས་ཀྱི་ཡོད་རེད། འདི་ཚོ་དབང་ཤེས་དང་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་འོ་དེ་འདྲའི་གི་ད་ནི་ཡིད་ཤེས་སྐྱེ་སྟངས་འདི་ལ་དབང་ཤེས་ཡིད་ཤེས་གཉིས་ཀ་གི་རྒྱུ་རྐྱེན་བྱས་ནས་དབང་ཤེས་སྐད་ཅིག་སྔ་མ་གཅིག་དང་ཡིད་ཤེས་སྔ་མ་གཅིག་གི་རྒྱུ་རྐྱེན་ཡིད་ཤེས་སྐད་ཅིག་སྔ་མ་གཅིག་གིས་ད་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་ཡ་ཡོང་གི་ཡོད་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲ་ཡིན། ད་ངས་དེ་རིང་ད་འདི་འདྲ་མ་ཞུས་པ་དེ་ཡང་དྲི་བ་དང་དོགས་པ་ཡོད་ན་ཨ་ནི་ངེད་ཀྱི་གློག་འཕྲིན་གྱི་ཁ་བྱང་འདིའི་ནང་འབྲེལ་བ་གནང་རོགས་གནང་། ཨ་ནི་གལ་སྲིད་ཡང་སྐད་འཕྲིན་ཟེར་བ་རེད། ཝ་ཊི་སེབ་བེད་སྤྱོད་གནང་མཁན་ཡིན་པ་ཡིན་ན་ངའི་ཁ་པར་ཨང་གྲངས་འདི་ཡིན། འདིའི་སྒང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་ངས་ཡུ་ཊུབ་གཟིགས་མཁན་ཡིན་པ་ཡིན་ན་ཁྱེད་རང་ཚོ་ཡུ་ཊུབ་དེ་སབ་སི་ཀ་རའིབ་ལབ་ཡ་དེ་མནན་བྱས། དེའི་རྗེས་ལ་ཡ་ཨ་ནི་དྲིལ་བུ་དེ་མནན། དེའི་རྗེས་ལ་ཡ་ཨ་ནི་ཨོལ་ཟེར་ཨི་ཅིག་ཚིག་དེ་མནན་རོགས་གནང་ཞུ་ཡ་ཡིན། དེ་ཨ་ནི་མནན་པ་ཡིན་ན་ཨ་ནི་ངས་དེ་ནི་མ་ཡུ་ཊུབ་ནང་ལ་བརྙན་ཐུང་ལབ་པ་རེད་ད། སློབ་ཚན་ག་རེ་ཁྲིད་བཞག་རྒྱུ་བཅུག་བཞག་ཡོད་ན་དེ་ཁྱེད་རང་ཚོ་ལ་ཡ་ཨ་ནི་ཁ་པར་དང་སོ་སོའི་གློག་ཀླད་ནང་ལ་ལས་སླ་པོ་བྱས་ནས་ཡོང་ཐུབ་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་ད་ངས་འདི་ནི་མ་མཚམས་རེ་མཚམས་རེ་ནོར་བ་དང་འཁྲུལ་བ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། འདི་ཚོ་ཡང་ཁྱེད་རང་ཚོས་བསམ་བཏང་བྱས་ནོར་འཁྲུལ་ཤོར་འདུག་ན་ཁོ་ཧ་གོ་བ་བྱེད་ཐུབ་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། འདི་ཡིན། དེ་ནས་དམིགས་བསལ་ཟེར་ཁོས་ཞུ་ཡ་མེད། ད་ནམ་རྒྱུན་རྟག་པར་ཞུས་བསྡད་ཡ་དེ་རེད། ཨ་ནི་སོ་སོས་ག་རེ་ཤེས་པ་དེ་མ་ཡིག་ཐོག་ལ་མ་བྲིས། ཨ་ནི་དཔྱད་པ་བྱེད་འདུག་བྱས་ནས་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ཡིག་ཐོག་ལ་བྲིས་པ་དེ་ཨ་ནི་བོད་ཡིག་སྒང་ལ་བྲིས་ཐུབ་ན་ནི་རྩེ་གྲ་རེད་བ། སོ་སོ་བོད་པ་ཡིན་པའི་ཆ་ནས་ད་བོད་ཡིག་སྒང་ལ་དང་པོ་བྲིས་ཐུབ་ཡ་གི་འབད་བརྩོན་གནང་། ཨ་ནི་ཡར་རྒྱས་འགྲོ་གི་རེད། བོད་ཡིག་ཚིག་མང་པོ་ཤེས་ཀྱི་རེད། ཡར་རྒྱས་འགྲོ་གི་རེད། ཨ་ནི་བྲིས་ཉན་འདོད་ཀྱི་རེད། ག་རེ་ཟེར་ན་འོ་དེ་ཆགས་ཡོང་གི་རེད། ཨ་ནི་བོད་ཡིག་གཙོ་བོ་བྱས། བོད་ཡིག་ཡོད་ན་མེད་ན་བྱས། ཨ་ནི་ད་དེའི་སྒང་ལ་སྣོན་པའི་བཟོ་འདྲ་བོ་བྱས། དབྱིན་ཇིའི་ནང་བྲིས་ཤེས་མཁན་ཡོད་པ་ཡིན་ན། ཨ་ནི་རྒྱ་ཡིག་སྒང་ལ་བྲིས་ཤེས་མཁན་ཡོད་ན་ཨ་ནི་བྲིས་རོགས་གནང་ཞེས་ཞུ་ཡ་དེ་ཕུན་སུམ་ཚོགས་པའི་ཡན་ལག་ར། ད་བོད་ཡིག་འདི་རྨང་གཞི་གཙོ་བོ་གནང་རོགས་གནང་བྱས་ནས་འོ་འདི་ངས་ཞུ་ཡ་ཡིན། འོ་དེ་འདྲ་འདྲ་བོ་ཞུ་ཡ་ཡིན། དེ་ནི་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།